འོ་ད་ཡང་ང་རང་ཚོ་སྲོག་བླུ་ཚོགས་པའི་དེ་ཚོགས་ཁག་གཉིས་ཀྱི་ནང་ལ་ཚོགས་ཞུགས་གནང་པའི་ཚོགས་མི་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་དེ་ནས་ཡང་། ད་ཡང་དེ་རིང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ་ཐུན་མོང་ཕྱི་ཡི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་ཆ་ལག་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནས་ཐུན་མོང་ཕྱི་གི་སྔོན་འགྲོ་བཤད་པ་དེ་རེད། ཐུན་མོང་ཕྱི་གི་སྔོན་འགྲོ་བཤད་པ་དེ་ལ་ཡང་དལ་འབྱོར་རྙེད་པར་དཀའ་བ་ཚེ་མི་རྟག་པ་བཤད་པ་འཁོར་བའི་ཉེས་དམིགས་བཤད་པ་ལས་རྒྱུ་འབྲས་བཤད་པ་ཐར་པའི་ཕན་ཡོན་བསྟན་པ། བཤེས་གཉེན་བསྟེན་ཚུལ་བསྟན་པ་དང་རྣམ་པ་དྲུག་ཡོད་པའི་ནང་ནས་དེ་ནས་དང་པོ་དལ་འབྱོར་རྙེད་དཀའ་བསྟན་པའི་གི་ཁྲིད་དེ་རེད། དེ་ལ་ཡང་ཁྲིད་ཉན་པའི་གི་ཚུལ་ག་འདྲ་བྱས་ནས་ཉན་དགོས་པ་བསྟན་པ་དང་ཉན་རྒྱུ་ཅན་གྱི་ཆོས་དངོས་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས། ད་ཉན་རྒྱུ་ཅན་གྱི་ཆོས་ཀྱི་ཁྲིད་དངོས་བཤད་པའི་སྐབས་དེ་རེད་ད། བཤད་བྱ། ང་རང་ཚོ་ཐུན་མོང་ཕྱི་གི་སྔོན་འགྲོ་ལ་ད་དོན་དག་རྣམ་པ་བཞི་ཡོད་པའི་ནང་ད་དོན་དག་བློ་རྩེ་གཏད་ས་རེད་ཟེར་ནས་དེ་ཁ་སང་སྔོན་ནས་གསལ་བཤད་ཞུས་པ་ནང་བཞིན་བྱས་ནས་དེ་བཞི་གི་ནང་ནས་ད་གཙོ་ཆེ་བ་དེ་དལ་འབྱོར་རྙེད་དཀའ་དངོས་བཤད་པའི་སྐབས་དེ་རེད། དེ་བཤད་པ་ཞེས་པ་ལ་ནང་གསེས་སུ་ཕར་དབྱེ་བཞག་པ་ན་དེ་ངོ་བོ་དལ་བ་བརྒྱད་བཤད་པ་དང་ཁྱད་པར་གྱི་འབྱོར་བ་10་བཤད་པ། དེ་ནི་རྙེད་དཀའ་བའི་གི་དཔེ་ལ་བསམས་ཏེ་རྙེད་པར་དཀའ་ཚུལ། གྲངས་ཀྱི་ཁྱད་པར་ལ་བསམས་ཏེ་རྙེད་པར་དཀའ་ཚུལ་བསྟན་པ་དེ་རྣམ་པ་བཞི་ཡོད་པའི་ནང་ནས། ད་དུ་ངོ་བོ་དལ་བ་བརྒྱད་བཤད་པ་སྔོན་དུ་འགྲོ་ཚར་ནས་གཉིས་པར་འབྱོར་བ་10་བཤད་པའི་སྐབས་དེ་རེད། ད་འབྱོར་བ་10་དེ་ལ་ཡང་དེ་ནི་ད་ཐར་པ་བྱང་ཆུབ་ཀྱི་ལམ་སྒྲུབ་པ་ཞེས་པ་ལ་མེད་དུ་མི་རུང་བ་བྱེད་པ་པོ་མི་རང་རང་སོ་སོ་གི་རང་ངོས་ནས་འབྱོར་དགོས་ཀྱི་ཅན་དང་། མེད་དུ་མི་རུང་བ་གི་ཆོས་སྒྲུབ་པའི་གི་རྟེན་གྱི་ཁྱད་ཆོས། དེ་ནས་འོ་ད་རྣམ་པ་ལྔར་འཇོག་དགོས་ཀྱི་རེད་ཟེར་དུས་དེ་ལ་ཆ་རྐྱེན་རྣམ་པ་ལྔ་འཛོམས་དགོས་ཀྱི་ཡོད་པའི་ཆ་དེ་ནས་དེ་ནས་རང་འབྱོར་རྣམ་པ་ལྔ་གསུངས་བཞག་རྒྱུ་ཅན་དེ་བསྟན་པ་གོང་དུ་འགྲོ་ཟིན་པ་རེད། ད་བཤད་ས་ཞེས་པའི་ཡུལ་གྱི་གཞན་གྱི་ངོས་ནས་གཞན་ཡུལ་གྱི་ངོས་ནས། དེ་ནས་ཡང་ད་ཆོས་སྒྲུབ་དགོས་བསམ་པ་དང་ཐར་པ་བྱང་ཆུབ་སྒྲུབ་པའི་ལམ་སྒྲུབ་པ་ཞེས་པ་ལ་མེད་དུ་མི་རུང་བ་དེ་གི་ཆ་རྐྱེན་རྣམ་པ་ལྔ་ཚང་དགོས་ཀྱི་རེད་ཟེར་ནས་དེ་གི་གཞན་འབྱོར་རྣམ་པ་ལྔ་བཤད་པའི་གི། ད་དེ་རིང་སྐབས་སུ་བབ་པ་འདྲ་པོ་དེ་རེད་དེ་ཤག་དེ་ཡང་གཉིས་པ་གཞན་འབྱོར་རྣམ་པ་ལྔ་ནི་གསུངས་རེད། འདི་འོ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། སངས་རྒྱས་ཞིང་དང་དེ་ཆོས་གསུམ། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནི་བརྩེ་བའོ་ཞེས་པ་ལྟར་གསུངས་པ་རེད། ད་དེ་གསུངས་དུས། ད་ཐར་པ་བྱང་ཆུབ་སྒྲུབ་པའི་གི་ས་ལ་གཅིག་འགྲོ་དགོས། དེ་འགྲོ་བ་ཞེས་པའི་དོན་དུ་དམ་པའི་ཆོས་ཀྱི་ཐོས་བསམ་སྒོམ་གསུམ་གྱི་རིམ་པ་ཉམས་སུ་ལེན་པའི་རིམ་པ་ལ་འཇུག་བསམ་པ་ལྟ་བུ་དེ་འདྲའི་གི་བསམ་མནོ་ཅིག་ཡོད་པ་ཡིན་ན་ཡང་སྒྲུབ་པ་ཞེས་པའི་གི་སྟེང་དུ་ལ་ཡུལ་གྱི་ངོས་ནས་ག་རེ་ཚང་དགོས་ཀྱི་རེད་ཟེར་ན། རང་བཤད་ས་ཞེས་པའི་གི་ཡུལ་དེ་ན་ལ་སངས་རྒྱས་བཞུགས་ས་གི་ཞིང་ཁམས་ཅིག་ཡིན་དགོས་ཀྱི་རེད་གསུངས་རེད། མ་གཏོགས་གྱུར་པའི་གི་བསྐལ་པ་བསྐལ་པའི་སྔོན་ནས་དུས་ད་ལྟ་གི་བར་དུ་ལ་སངས་རྒྱས་གཏན་ནས་བྱོན་མ་མྱོང་པ། དེ་འདྲའི་ཅན་གྱི་ཞིང་ཁམས་ཅིག་དང་དེ་འདྲའི་ཅིག་གི་ལུང་པ་ཅིག་ལ་ཁྱེད་སོང་བཤད་སོང་བ་ཡིན་ན། དེ་ནི་བསྟན་པ་དམ་པའི་ཆོས་ཀྱི་སྒྲུབ་དགོས་བསམ་ན་ཡང་ཆོས་ཀྱི་སྣང་བ་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། གང་རེད་ཟེར་ན་སངས་རྒྱས་རྩ་ནས་བྱུང་མ་མྱོང་བའི་ཞིང་དེ་ན་ལ་སྒྲུབ་རྒྱུ་ཅན་གྱི་དམ་པའི་ཆོས་ཡང་ཡོད་མ་རེད། དེ་བསྟེན་བྱེད་གྱུར་པའི་དགེ་བའི་བཤེས་གཉེན་ཡང་ཡོད་མ་རེད་བ། བསྟེན་བྱ་གྱུར་པའི་ཆོས་མེད། བསྟེན་བྱེད་ཀྱི་དགེ་བའི་བཤེས་གཉེན་གཉིས་ཀ་མེད་ཚར་དུས། དེ་ནི་ཐར་པ་བྱང་ཆུབ་སྒྲུབ་པ་ཞེས་པའི་གི་ཐབས་དང་གོ་སྐབས་ཚང་མ་ཤོར་ཚར་བ་ཅན་གྱི་ཡིན་དུས། རང་སྐྱེ་བ་ལེན་ས་ཞེས་པའི་གི་ས་གནས་དེ་ན་ལ་སངས་རྒྱས་བྱོན་ཚར་ས་གི་ཞིང་ཁམས་ཅིག་ཡིན་དགོས་ཀྱི་རེད་བསམ་ནས། འོ་ཆ་རྐྱེན་དང་པོ་འདྲ་པོ་དེ་དེ་རེད། དེ་འདྲའི་གི་ཡུལ་ཀ་དང་ལུང་པ་དེ་འདྲའི་ཅིག་ལ་རང་རང་སོ་སོ་བཤད་ཐུབ་དགོས་ཀྱི་རེད་བསམ་སྟེ་ཆ་རྐྱེན་དང་པོ་འདྲ་པོ་དེ་སངས་རྒྱས་བྱོན་དང་གསུངས་རེད། ཆ་རྐྱེན་གཉིས་པ་དེ་དེ་ཆོས་གསུམ་གསུངས་རེད། སྤྱིར་བཏང་གི་རང་བཤད་ས་ཞེས་པའི་གི་ལུང་པ་དེའི་ནང་ལོགས་ལ་སངས་རྒྱས་ཀྱིས་བྱོན་མྱོང་པ་རེད་བསམ་པའི་ལོ་རྒྱུས་ཙམ་ཡོད་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། སངས་རྒྱས་བྱོན་ཡོད་པ་དེ་གི་ཡིན་གཅིག་མིན་གཅིག་གི་ཆོས་གསུངས་མྱོང་ས་ཞེས་པའོ། ཆོས་གསུངས་ས་ཞེས་པའི་གི་ཡུལ་ཅིག་ཡིན་དགོས་ཀྱི་རེད་གསུངས་རེད། གསུང་རྒྱུ་གི་ཆོས་དེ་གསུང་དགོས་ཡོད་རེད། ཆོས་ཀྱི་བསྟན་དགོས་ཡོད་རེད་མ་གཏོགས་གྱུར་པའི་གི་སངས་རྒྱས་ཀྱིས་བྱོན་ཀྱང་། བྱོན་མྱོང་པ་དང་བྱོན་ཟིན་པའི་གི་དེ་སངས་རྒྱས་དེ་གི་ཆོས་རྩ་ནས་མ་བསྟན་ན། ཨ་ནི་དེ་སྒྲུབ་རྒྱུ་ཅན་གྱི་དམ་པའི་ཆོས་རྩ་ནས་མེད་པ་རེད་བ། དེ་ཡིན་དུས་རྩ་ནས་ཐར་པ་བྱང་ཆུབ་སྒྲུབ་ཐབས་རྩ་ནས་མེད་པ་ཡིན་དུས་དམ་པའི་ཆོས་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་རེད་གསུངས་རེད། ཆོས་གསུང་དགོས་ས་ཞེས་པ་ནི་ཆོས་གསུང་པའི་གི་གནས་དང་གསུང་རྒྱུ་ཅན་གྱི་ཆོས་གནས་ས་ཞེས་པ། ཆོས་ཡོད་ས་དེ་འདྲའི་གི་ལུང་པ་ཅིག་ཡིན་དགོས་ཀྱི་རེད་གསུངས་པ་ཆ་རྐྱེན་གཉིས་པ་དེ་རེད། དེ་ནས། ཆོས་གསུང་མྱོང་ས་ཞེས་པའི་གི་ཡུལ་ཙམ་ཡིན་པས་ཙམ་གྱིས་ཡང་ཕན་ཐོགས་པའི་ངེས་པ་ཡོད་མ་རེད། བསྟན་པ་གནས་དང་གསུངས་ཏེ། བསྟན་པ་སྔ་མ་ད་བསྐལ་པ་མང་པོའི་གི་སྔ་རོལ་ན་ཡུལ་ཀ་ཁ་ཤས་ལ་སངས་རྒྱས་བྱོན་མྱོང་པ་རེད། བྱོན་མྱོང་པ་མ་ཟད་པ་གི་ཆོས་ཀྱི་འཁོར་ལོ་ཡང་བསྐོར་མྱོང་པ་རེད་བསམ་པ་ཙམ་གྱིས་ཡོད་ན་ཡང་། དེ་ད་ལྟ་ང་རང་ཚོ་བཤད་པའི་གི་དུས་སྐབས་འདྲ་པོ་དེ་འདྲའི་གི་སྐབས་སུ་ནི་དེ་ནི་སངས་རྒྱས་ཞལ་གསུམ་བསྙེན་པའི་གི་ཅིག་ལོ་རྒྱུས་ཙམ་ཅིག་རེད་མ་གཏོགས་ཅིག་པའི་གི་ཆོས་ཀྱི་བསྟན་པ་སྒྲུབ་དགོས་བསམ་ན་ལུང་དང་རྟོགས་པའི་གི་བསྟན་པ་གཉིས་ཀ་རྩ་ནས་མེད་ཚར་རྒྱུ་འདྲ་པོ་ཟད་ཚར་རྒྱུ་དང་བརླག་ཚར་རྒྱུ་འདྲ་པོ་དེ་འདྲ་ཡིན་སོང་ན་དེ་ནི་ཡང་བསྟན་པ་མ་གནས་པ་ཡིན། འོ་སྒྲུབ་རྒྱུ་ཅན་གྱི་བསྟན་པ་རྩ་ནས་མེད་པ་དེ་དེ་ནི་སྒྲུབ་དགོས་བསམ་ན་ཡང་སྒྲུབ་ཐབས་རྩ་ནས་མེད་པ་ཡིན་དུས་བསྟན་པ་ཡང་། བསྟན་པ་ཡང་གནས་ཚད་མ་རྫོགས་པ་དེ་དེ་འདྲ་ཡིན་དགོས་ཀྱི་རེད་གསུངས་རེད། དཔེར་ན་ད་ང་རང་ཚོ་གི་ལྷོ་རྒྱལ་འཛམ་བུ་གླིང་ཁྱད་པར་དུ་ཡུལ་མ་ག་དྷ་རྡོ་རྗེ་གདན་གྱི་གནས་མཆོག་གཙོ་བོ་བཤད་དགོས་རྒྱུ་འདྲ་པོ་འདི་སོགས་ཐམས་ཅད་ལ་སངས་རྒྱས་ཞིང་སའི་ཞིང་ཁམས་ཡིན་པ་མ་ཟད་ཆོས་གསུང་ས་ཞེས་པའི་ཆོས་འཁོར་རིམ་པ་རྣམ་པ་གསུམ་ལ་སོགས་པ་སྤྲུལ་སྐུ་ཤཱཀྱ་ཐུབ་པས་བསྐོར་བའི་གི་གནས། དེ་ཡིན་པ་ཙམ་གྱིས་མ་ཟད་པ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པའི་གི་གནས་ཚད་ཡང་མ་རྫོགས་པ་དུས་ད་ལྟ་ཡང་གྲགས་མ་མྱོང་གྲུབ་མ་ཤེས་པ་ང་ཚོ་གངས་ཅན་བོད་པ་ཚང་གི་དེ་སྐད་ཡིག་རྣམ་པ་གཉིས་ཀྱི་ཁོངས་སུ་ཐེག་པ་རིམ་པ་དགུ་གི་ཆོས་ཐམས་ཅད་ཡོངས་སུ་རྫོགས་པ་ཡོད་བཞག་རྒྱུ་གཞི་དང་ལམ་དང་འབྲས་བུ་གསུམ་གྱི་རྣམ་པར་གཞག་པ་མཐའ་དག་ཡོངས་སུ་དེ་ས་ལ་རྫོགས་པའི་ཚུལ་དུ་བྱས་ནས་གནས་བཞག་རྒྱུ་འདྲ་པོ་དེ་འདྲའི་བསྟན་པ་གནས་པ་ལྟ་བུ་དེ་འདྲའི་ཚང་དགོས་ཀྱི་རེད་གསུངས་རེད། ཡང་དེ་ལྟ་བུའི་གི་བསྟན་པ་གནས་ས་ཅིག་གཞན་ཡིན་པ་ཙམ་གཅིག་གིས་ཕན་ཐོགས་པའི་ངེས་པ་ཡོད་མ་རེད། བྱང་ཆུབ་སྒྲུབ་པའི་གི་རྟེན་དུ་འགྱུར་བའི་གི་ངེས་པ་ཡོད་མ་རེད་གསུངས་རེད། གང་ཡིན་ཟེར་ན་བསྟན་པ་དེ་ལ་འཇུག་དགོས་ཀྱི་རེད་གསུངས་རེད། ད་དེ་ཆ་རྐྱེན་བཞི་པ་འདྲ་པོ་དེ་རེད། ད་དེའི་ངོས་ནས་རེ་བ་ཡ་དེ་བསྟན་པ་གནས་ས་ཞེས་པའི་གི་གནས་སྐབས་ང་རང་ཚང་གི་གངས་ཅན་བོད་ཀྱི་ཡུལ་རྒྱ་གར་འཕགས་པའི་ཡུལ་གང་ན་ཡིན་ན་ཡང་ཅིག་གནས་ས་ཞེས་པའི་བསྟན་པ་གནས་ཚད་མ་རྫོགས་པ་བསྟན་པ་དམ་པའི་ཆོས་ཀྱི་སྣང་བ་ཡོད་དགོས་པ་དང་འདྲ་འདྲ་རེད་དེ། ཡིན་ན་ཡང་ད་དེ་ལ་བཤད་དོ་ཅོག་ཐམས་ཅད་ཚང་མ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པའི་གི་རྗེས་སུ་འཇུག་པའི་གི་ངེས་པ་མི་འདུག་བ། རྗེས་སུ་མི་འཇུག་ཚར་ནས་བཟུང་དེ་ལ་དེ་ཆོས་སྒྲུབ་དགོས་བསམ་ན་ཡང་ཁོ་ཅིག་སྒྲུབ་པའི་གི་རྟེན་དུ་མི་འགྱུར་ཚར་རེད། དཔེར་ན་ལུས་རྟེན་མི་གི་ཤོ་ཤོ་ལྟ་བུ་དེ་ལུས་རྟེན་མི་ལྟ་བུ་སྣང་ན་ཡང་དོན་གྱི་སྒོ་ནས་དམ་པའི་ཆོས་དང་འཕྲད་ཚར་དུས་དུད་འགྲོ་དང་ཁྱད་པར་རྩ་ནས་མེད་མཁན་ལྟ་བུ་ཆགས་ཚར་བ་ཡིན་དུས་དེ་བསྟན་པ་གནས་པ་དེ་ཙམ་གཅིག་གིས་ཕན་ཐོགས་གི་མ་རེད། བསྟན་པ་གནས་པའི་གི་རྗེས་སུ་འཇུག་པ་པོ་ཅིག་ཡིན་གཅིག་མིན་གཅིག་གི་ད་ནང་པ་སངས་རྒྱས་པའི་གི་བསྟན་པའི་གི་སྒོ་ལ་ཞུགས་ནས། ཆོས་དེ་ལ་འཇུག་ཟིན་པ་ཅན་གྱི་རྗེས་སུ་འཇུག་པ་པོ་ཅིག་ཡིན་དགོས་ཀྱི་རེད་གསུངས་རེད། གདུལ་བྱ་གྱུར་པ་ཅིག་དགོས་ཀྱི་རེད་གསུངས་པ་དེ་ཆ་རྐྱེན་བཞི་པ་རེད། དེ་ནས་ཀྱི་བསྟན་པའི་འཇུག་ལ་རང་ཉིད་འཇུག་པ་ཙམ་གྱིས་ཡང་མི་ཕན་པ། དགེ་བའི་བཤེས་གཉེན་གྱིས་དེའི་གདུལ་བྱ་བསྟན་པ་དམ་པའི་ཆོས་ཀྱི་རྗེས་སུ་འཇུག་ཟིན་མཁན་གྱི་སློབ་མ་ཐམས་ཅད་ཡོངས་སུ་རྗེས་སུ་འཛིན་མཁན་གྱུར་པའི་ཡིན་ཞིང་སྙིང་ནས་བརྩེ་བ་ཅན་གྱི་དགེ་བའི་བཤེས་གཉེན་དང་འཕྲད་དགོས་ཀྱི་རེད་གསུངས་རེད། དགེ་བའི་བཤེས་གཉེན་ཆོས་ཚུལ་བཞིན་དུ་བསྟན་ཤེས་མཁན་ཅིག་གིས་ཅིག་མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་བཞི་ལ་སོགས་པའི་གི་ཆོས་ཕུང་84000་མཐའ་དག་གི་དོན་ལ་མ་རྨོངས་པ་ཅིག་གིས་བླ་མ་དགེ་བའི་བཤེས་གཉེན་ཅན་ཅིག་རབ་ཏུ་བྱུང་ན་དེ་དེ་ལྟ་མ་ཡིན་ན་ཡང་ཐེག་པ་གསུམ་པོ་གང་རུང་གི་ལམ་ལ་བཀྲི་ནུས་པ་གི་དེ་ནས་བཀྲི་བ་བྱེད་པའི་གི་ཐབས་དང་ཚོགས་ལམ་མ་ནོར་བ་ཚུལ་བཞིན་དུ་ཧ་གོ་ཞིང་ཤེས་ཤིང་དོན་རྟོགས་པའི་གི་དགེ་བའི་བཤེས་གཉེན་དེ་འདྲ་ཅན་ཅིག་དང་ཡིན་གཅིག་མིན་གཅིག་འཕྲད། འཕྲད་པ་ཙམ་གྱིས་མ་ཟད་པར་དགེ་བའི་བཤེས་གཉེན་དེ་གི་རྗེས་སུ་འཛིན་པ་ཅིག་ཡིན་ཞིང་སྙིང་གི་བརྩེ་བ་གི་རྗེས་སུ་འཛིན་པ་ཅན་གྱི་དེ་འདྲ་ཡིན་དགོས་ཀྱི་རེད་མ་གཏོགས་རྗེས་སུ་འཛིན་མཁན་གྱི་བླ་མ་རྩ་ནས་མེད་སོང་ན། དེ་བསྟན་པ་དེ་གི་རྗེས་སུ་འཇུག་ཡིན་འཇུག་ཡིན་ཟེར་བ་ཙམ་གཅིག་གིས་ཆོས་བསྟན་མཁན་གྱི་དགེ་བའི་བཤེས་གཉེན་དང་མ་འཕྲད། དགེ་བའི་བཤེས་གཉེན་གྱིས་ཆོས་ཡང་མ་བསྟན་ན། དེ་ནི་སྤང་བླང་དཀར་ནག་ལ་སོགས་པ་གང་ཡང་བླང་བྱ་བླང་མི་ཤེས། སྤང་བྱ་སྤང་མི་ཤེས། སྤང་བའི་ཚུལ་མི་ཤེས། བྱང་ཆུབ་སྒྲུབ་པའི་ལམ་འགྲོ་འདོད་ཡོད་ན་འགྲོ་བའི་ཚུལ། བྱང་ཆུབ་ཀྱི་ལམ་བསྟན་ཚུལ་དང་བྱང་ཆུབ་ཀྱི་ལམ་ལ་འགྲོ་བའི་གི་ཚུལ་སོགས་ཚང་མ་དེ་ནི་གསལ་པོ་ཅན་གྱི་རང་གིས་ཤེས་ཐབས་མེད་པ་ཡིན་དུས་དགེ་བའི་བཤེས་གཉེན་ཡིན་གཅིག་མིན་གཅིག་བསྟེན་དགོས་ཀྱི་རེད་མ་གཏོགས་ཅིག་པའི་ད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བླ་མ་དག་ལ་བརྟེན་ནས་འབྱུང་གསུངས་པ་ཅན་གྱི་ཡིན་དུས་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་བའི་སངས་རྒྱས་རེད་མ་གཏོགས་ཅིག་པའི་གི་བླ་མ་དགེ་བའི་བཤེས་གཉེན་དགེ་རྒན་གཅིག་ལ་མ་བརྟེན་པའི་སངས་རྒྱས་ཀྱི་རྩ་ནས་འོང་ཐབས་འདྲ་པོ་དང་འོང་བ་རྩ་ནས་མི་སྲིད་པའི་གི་རང་བཞིན་འདྲ་པོ་དེ་འདྲའི་ཆགས་བསྡད་ཡོད་པ་ཡིན་དུས། དེ་ནས་རང་རྗེས་སུ་འཛིན་པ་པོ་གི་དགེ་བའི་བཤེས་གཉེན་དང་འཕྲད་དགོས་ཀྱི་རེད་གསུངས་རེད། ད་དེ་གི་ཆ་རྐྱེན་རྣམ་པ་ལྔ་པོ་དེ། ང་རང་ངོས་ནས་མ་ཡིན་པ་ང་རང་ལས་གཞན་པའི་གི་དེ་ནས་ཡུལ་གྱི་ངོས་ནས་ད་ཆ་རྐྱེན་རྣམ་པ་ལྔ། དེ་ལ་གཞན་འབྱོར་རྣམ་པ་ལྔ་གསུང་གི་ཡོད་རེད། ད་ཁ་སང་གོང་ནས་རང་གི་ལུས་རྟེན་འདིའི་སྟེང་དུ་ཚང་དགོས་རྒྱུ་ཅན་གྱི་རང་འབྱོར་རྣམ་པ་ལྔ་དང་། རང་གི་ལུས་རྟེན་འདི་མ་ཡིན་པ་གི་གཞན་ཡུལ་གྱི་ངོས་ནས་རང་སྐྱེ་ས་བྱས་པའི་ཡུལ་གྱི་ངོས་ནས་དེ་ནི་ཚང་དགོས་རྒྱུ་ཅན་གྱི་འབྱོར་བ་རྣམ་པ་ལྔ་སྟེ་དེ་གཉིས་པོ་དེ་ལྔ་གཉིས་10་བྱས་ནས་དེ་དེའི་སྟེང་དུ་ཁ་སང་དལ་བ་བརྒྱད་དེ་ཡར་བསྣན་བཞག་པའི་དེ་དལ་འབྱོར་18་ཟེར་འདུག་རྒྱུ་ཅན་འོ་དེ་རེད། དེའི་དལ་འབྱོར་18་པོ་དེ་རིམ་པ་བཞིན་དུ་གཅིག་རབ་ཏུ་བྱུང་ན་ཚིག་ཡང་འདོན་རྒྱུ་ཡོད་པ་ཅན་དོན་ཡང་སྒྲུང་རྒྱུ་ཡོད་པ་ཅན་གྱི་བློ་ཐོག་ལ་ཟིན་ངག་ཐོག་ལ་འདོན་སྐྱོར་ནས་དེ་སྐྱོར་ཤེས་པ་ཅན་གྱི་རེད་ཚར་དུས་དེ་ནི་ཁ་ནང་དུ་ཚུར་ལོག་ནས་རང་རང་སོ་སོ་གི་རང་རྒྱུད་དེ་ན་ལ་རང་རྒྱུད་ཀྱི་ལུས་རྟེན་འདིའི་ཐོག་ལ་ཚང་དགོས་པའི་ཆ་རྐྱེན་རྣམ་པ་ལྔ་པོ་དེ་ཚང་འདུག་དང་མི་འདུག་དེ་ནས་བརྟག་དཔྱད་ཡག་པོ་ཅིག་བཏང་། བརྟག་དཔྱད་བཏང་ཚར་བའི་རྗེས་སུ་ཐག་ཡག་པོ་དེ་བཅད། ཐག་ཆོད་ཟིན་པའི་རྗེས་སུ་དེ་འཐུས་ཤོར་དང་ལེ་ལོ་དང་སྙོམ་ལས་དང་དབང་དུ་མ་ཤོར་བ་ཅན་གྱི་ཁ་ཡོད་ལག་ཡོད་ཀྱི་ད་ལུས་རྟེན་འདི་གཅིག་ ཐོབ་བསྡད་ཡོད་པ་ཆ་རྐྱེན་འབྱུང་རྣམ་པ་ལྔ་པོ་དང་རང་ངོས་ཚང་བསྡད་ཡོད་པའི་གི་སྐབས་དེ་ན་ལ་འཐུས་ཤོར་དུ་མ་སོང་པ་དེ་བྱེད་རྒྱུ་དེ་འགན་འཁུར་རྒྱུ་དེ་ནི་རང་གིས་རང་ལ་འཁྲི་བསྡད་པ་ཅན་གྱི་མ་བསྐོས་རང་འཁྲི་གི་འགན་ཟེར་ཡ་དེ་དེ་འདྲ་ཅན་གྱི་ཡིན་དུས་དེ་དེ་ཚོ་ཐམས་ཅད་ཐག་བཅད་རྒྱུ་དཔེ་གལ་ཆེན་པོ་རེད་འདུག་དེ་མ་ཟད་པ་གི་གཞན་རང་བཤད་ས་བྱས་པ་དང་ཚ་ས་བྱས་པའི་གི་ས་གནས་ཡུལ་རིགས་ཀྱི་གནས་རིགས་ཀྱི་གནས་སྐབས་ན་ཡང་དེ་ཚང་དགོས་རྒྱུ་ཅན་གྱི་འབྱུང་བ་རྣམ་པ་ལྔ་པོ་འདི་དེ་ངོ་ཤེས་པ་ཅན་གྱི་ཞེས་ཧ་གོ་བ་བསྟན་ཏོ། རང་བཤད་ས་བྱས་པའི་གི་ཡུལ་སྐབས་དང་དུས་སྐབས་ཀྱི་གནས་སྐབས་འདི་ལ་དེ་ས་གནས་ཡུལ་སྡེ་གནས་སྐབས་འདི་ལ་དེ་ལྟ་བུའི་གི་ཆ་རྐྱེན་རྣམ་པ་ལྔ་དེ་ཚང་ཨེ་འདུག་མི་འདུག་རྩིས་ཞིབ་བཏང་། རྩིས་ཞིབ་བཏང་ནས་ཚང་དེ་འདུག་ན་ཚང་དེ་ཡོད་པའི་གོ་སྐབས་དེ་མ་ཤོར་པ་ཅིག་གི་ཐོག་ནས་དེ་ནི་ཅིག་ལུགས་བསྟན་བསྟན་ཡོད་པ་ཅིག་དང་ཆ་རྐྱེན་རྣམ་པ་10་པོ་དེ་བསྟན་ཡོད་པ་དང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་གྲུབ་འབྲས་ཅིག་ལ་ལག་ལེན་བསྟར་ཐུབ་པ་ཅིག་དང་རང་སྣ་རང་གིས་ཁྲིད་ཐུབ་པ་ཅིག་གི་བྱེད་རྒྱུ་དེ་ད་ང་རང་ཚོ་རང་རང་སོ་སོ་ཅིག་དུད་འགྲོ་ལས་དང་ཁྱད་པར་དུ་འཕགས་དགོས་པའི་ཁྱད་ཆོས་ཅིག་དེའི་ཐོག་ཏུ་དེ་བྱེད་དགོས་བསམ་ན་བསྡད་དེ་ཡོད་རེད། དེ་ལྟ་བུ་བྱེད་མ་ཐུབ་ན་ནི་དེ་ནི་མིའི་མི་རུ་སོང་ན་ཡང་དེ་དུད་འགྲོ་ལས་ཁྱད་པར་དུ་མ་འཕགས་པ་ལྟ་བུ་ཅིག་ཆགས་སོང་བ་ན་ནི་དེ་ནི་ཐབས་སྐྱོ་པོ་ཅན་གྱི་རེད། ཚེ་ཕྱི་མའི་ལམ་འགག་ལ་སླེབས་འགྲོ་དུས་ཡང་དུད་འགྲོ་ཅིག་ལས་ཀྱང་མི་ཡིན་ཙམ་གྱི་གནས་རིགས་ལུང་པ་ལ་འགྲོ་དགོས་ཐུག་ན་དེ་ནི་དུད་འགྲོ་ལས་ཀྱང་དུད་འགྲོ་ལ་གི་ཕོ་འཇོན་པ་ཙམ་ཀྱང་མ་འཇོན་པ་རེད། དུད་འགྲོ་གི་གོ་ཆོད་པ་ཙམ་གྱིས་ཀྱང་མ་ཆོད་པ་ཅན་གྱི་ཡིན་དུས་དེ་ཚོ་ཐམས་ཅད་ལ་རྩིས་ཞིབ་གཏོང་རྒྱུ་ཅན་དེ་གལ་ཆེ་ཤོས་དེ་འདྲ་བོ་དེ་ཡིན་པ་འདྲ། འོ་ད་མགོན་པོ་ཀླུ་སྒྲུབ་ལ་སོགས་པ་དང་རྒྱལ་སྲས་ཆེན་པོ་ཞི་བ་ལ་སོགས་པ་ཁོང་རྣམ་པ་དང་དེ་བཞིན་གསུངས་པ་ལྟར་གསུངས་པ་རེད། ད་དེ་ཚོ་ཐམས་ཅད་བསྟན་ཡང་ཨ་བུ་དཔལ་སྤྲུལ་ཚང་གི་འདི་ནས་རྒྱས་བཤད་ཞིག་གི་ད་དེ་ཚོ་ཐམས་ཅད་ཧ་ཅང་བསྟན་གོ་དཀའ་བོ་འདྲ་བོ་དང་གོ་མི་ཐུབ་དགའ་རྒྱུ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། དེ་བྱེད་དུས་ང་རང་ཚོ་མ་ཅི་འཇོག་ཅི་འཇོག་འདྲ་ཞིག་འགྲོ་རྒྱུ་བྱས་ན་དེ་ཡག་ཆེ་ས་རེད། དེ་སངས་རྒྱས་ད་བསྟན་པ་སྐུ་གསུམ་དུ་ཆོས་སྐུའི་ཞིང་ཁམས་ལ་ཆོས་སྐུའི་བསྟན་པ་ནི་མེད་པའི་དུས་ཟེར་ནི་ཡོད་མ་རེད། ལོངས་སྐུའི་ཞིང་ཁམས་ལ་ལོངས་སྐུའི་བསྟན་པ་མེད་པའི་དུས་ཡོད་མ་རེད། ད་སྤྲུལ་སྐུའི་ཞིང་ཁམས་དེ་ལ་ད་མ་ངེས་པའི་གནས་ཟེར་བ་ཅན་གྱི་ཡིན་དུས་སྤྲུལ་སྐུའི་ཞིང་ཁམས་བྱེད་ཀྱི་ཡིན་ཚར་ནས་བཟུང་དེ་ལ་ད་སྤྲུལ་སྐུ་གི་བསྟན་པ་དེ་བྱུང་བའི་གི་སྐབས་རེ་རེ་དང་མ་བྱུང་བའི་གི་སྐབས་ལ་སོགས་པ་དེ་འདྲའི་སྣ་ཚོགས་ཤེས་རྒྱུ་ཡོད་དེ་རེད། སྤྲུལ་སྐུ་གི་གདུལ་བྱ་དེ་སོགས་ཐམས་ཅད་ལ་གཅིག་ཆོས་སྒོ་ལ་ཞུགས་པའི་གི་སྐབས་དང་མ་ཞུགས་པའི་གི་སྐབས་ལ་སོགས་པ་དེ་ཞུགས་མཁན་གི་རིགས་དང་མ་ཞུགས་མཁན་གི་རིགས། སོ་སོ་སྐྱེ་བོ་ཡིན་པའི་གི་གང་ཟག་ཡོད་རེད། སངས་རྒྱས་ཡིན་པའི་གང་ཟག་ཡོད་རེད། སེམས་དཔའ་ཡིན་པའི་གང་ཟག་ཡོད་རེད། དགྲ་བཅོམ་པའི་གང་ཟག་ཡོད་རེད། སྤྲུལ་སྐུ་གི་གདུལ་བྱ་ཐམས་ཅད་དུ་སྤྲུལ་སྐུའི་ཞིང་ཁམས་དེ་ནི་མ་ངེས་པ་ཡི་གནས་ཡིན་ཟེར་ནས་ཚད་མ་ངེས་པ། རྟེན་མ་ངེས་པ། དུས་མ་ངེས་པ། ཆོས་མ་ངེས་པ། འོ་དེ་ལྟ་བུ་མ་ངེས་པ་དུ་མ་འཛོམས་བསྡད་པའི་གནས་སྐབས་ཀྱི་དེ་འདྲ་ཅན་གྱི་ཡིན་དུས། དེ་འདྲའི་ཅིག་གིས་ང་རང་ཚོ་ག་དུས་སྐྱེས་པའི་དུས་སྐབས་དེ་ལ་ཡང་སངས་རྒྱས་མ་བྱོན་གྱི་བསྟན་པ་ཡང་མེད་པའི་དུས་སྐབས་འདྲ་བོ་དེ་འདྲའི་ཁེལ་སོང་ན་སོང་རེད། སངས་རྒྱས་འཇིག་རྟེན་དུ་བྱོན་པའི་གི་སྐབས་དེ་འདྲའི་ཅིག་ལ་སངས་རྒྱས་བྱོན་བསྟན་པ་གནས་པའི་གི་སྐབས་དེ་ན་ལ་ད་སྒྲོན་མེའི་བསྐལ་པ་ཟེར་གྱི་ཡོད་རེད། སངས་རྒྱས་མ་བྱོན་པ་དང་བསྟན་པ་དམ་པའི་ཆོས་ཀྱི་སྣང་བ་རྩ་ནས་མེད་པའི་གི་སྐབས་དེ་འདྲའི་ཅིག་ལ་མུན་པའི་བསྐལ་པ་ཟེར་ནས། འོ་ད་སྒྲོན་མེའི་བསྐལ་པ་དང་མུན་པའི་བསྐལ་པ་ཟེར་ནས། ས་གཞིའི་སྒྲོན་མེའི་བསྐལ་པ་དེ་དམ་པའི་ཆོས་ཡོད་པའི་གི་བསྐལ་པ་དེ་རེད། ས་གཞིའི་སྒྲོན་མེའི་བསྐལ་པ་མེད་པའི་སྐབས་དེ་ལ་མུན་པའི་བསྐལ་པ་ཟེར་དུས། ད་དེ་མུན་པ་ནང་གི་མུན་པ་དེ། འོ་དེ་རྣམ་པ་གཉིས་དེ་དེ་ནི་རྩ་རིག་འདྲེས་མའི་ཚུལ་དུ་བྱས་ནས་དེ་ཡོང་བསྡད་ཀྱི་ཡོད་རེད་གསུངས་རེད། སྒྲོན་དཀར་ལ། མ་ཤེས་ན་ནི་ཆོས་ཀྱི་མིང་ཡང་མེད་པ་ལ་གསུངས་རེད། ཆོས་སྒྲུབ་རྒྱུ་དེ་ཕར་བཞག་ཆོས་ཟེར་མཁན་གྱི་མིང་ཙམ་ཡང་གྲགས་རྒྱུ་ཡོད་མ་རེད་གསུངས་པ་ཅན་རེད། མེད། དེ་ནས་ད་རེས་ང་རང་ཚོ་གི་བཤད་པའི་གི་དུས་སྐབས་འདི་ལ་ནི་སངས་རྒྱས་བྱོན་པའི་གི་བསྐལ་པ་དང་ནི་ཐུབ་པས་ནི་བསྟན་པར་ཁྱད་པར་ཅན་གྱི་འབྱོར་བ་ཅན་གྱི་རེད་གསུངས། བསྟན་པ་ཤཱཀྱ་ཐུབ་པ་བྱོན་པའི་གི་ཞིང་ཁམས་དང་། འོ་དེ་འདྲའི་གི་གདུལ་བྱ་སློབ་མའི་གི་འཁོར་དུ་གྱུར་སོང་པ་ཅན་གྱི་ཡིན་པའི་དད་པའི་གི་འཁོར་དུ་གྱུར། ད་སྐུ་དངོས་ཀྱི་མཇལ། ཞལ་མཇལ་གསུང་ཐོས་སྐུ་དངོས་ཀྱི་ད་གདུལ་བྱ་དང་ང་རང་ཚོ་གྱུར་པའི་གི་བསྐལ་པ་ཅིག་མ་བྱུང་པ་ཅིག་རེད་མ་གཏོགས། ཁྱོད་ཕ་སྐྱེས་ད་ལྟ་བར་དུ་ལ་འཁོར་གསུམ་འཁོར་བ་འདི་ལ་འཁྱམས་དགོས་མཁན་ཅིག་ཨེ་བྱུང་ན་དེ། ད་དེ་འདྲའི་གི་སྐུ་དངོས་ཀྱི་གདུལ་བྱ་གི་བསྐལ་པ་ཅིག་མ་ཐོབ་ན་ཡང་། ད་དད་པས་བཏང་ཉེས་པའི་གི་འཁོར་གསུངས་པ་ནང་བཞིན་ཅིག་གི་ད་དད་པས་ཡོངས་སུ་རྗེས་སུ་འཇུག་པ་པོ་གི་གང་ཟག་ཅིག་དེ་འདྲའི་ཅིག་གི་བསྐལ་པ་སྐྱེ་བ་ང་རང་ཚོ་ལ་ཐོབ་བསྡད་པ་ཅིག་དེ་འདྲ་ཡིན་དུས། དེ་བསྟན་པར་ཁྱད་པར་ཅན་གྱི་འབྱོར་བ་ཅན་གྱི་རེད་གསུངས་རེད། ཡུལ་གྱི་ངོས་ནས་འབྱོར་བ་ལ། སངས་རྒྱས་འཇིག་རྟེན་ཁམས་འདི་ལ་བྱོན་ཀྱང་ཆོས་མ་བསྟན་ན་ནི་མི་ཕན་པ་ལས། ཆོས་ཀྱི་འཁོར་ལོ་དང་ཆོས་འཁོར་རིམ་པ་རྣམ་པ་གསུམ། དེ་ནི་བསྟན་པ་དེ་ཤཱཀྱ་ཐུབ་པ་གིས་ད་མྱ་ངན་ལས་འདས་ཚར་བའི་གི་ཞག་བདུན་ཕྲག་བདུན་གྱི་བར། ཞག་བདུན་ཕྲག་བདུན་འདས་ཚར་བའི་གི་རྗེས་སུ། དེ་ནི་དེ། ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ལ་དེ་བཀའ་དང་པོ་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་གསུངས་ཀྱི་འདྲ་པོ་དང་། གནས་བྱ་རྒོད་ཕུང་པོའི་རི་བོ་ལ་སོགས་པ་ལ་མདོ་སྡེ་རིན་ཆེན་དམ་པ་ངས་བསྟན་ཏེ་གསུངས་པ་ནང་བཞིན་གྱི་བཀའ་བབས་པ་དེ་ནི། མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་གསུངས་པ་ལ་སོགས་པ། དེ་ནང་གི་རྒྱ་མཚོའི་འགྲམ་དུ་རི་བོའི་རྩེ་ལ་སོགས་པ་ལ་སྐབས་མཐའ་མ་ལེགས་པར་མངོན་པར་གྲུབ་པའི་གི་དེ་ནི་ཆོས་འཁོར་ཏེ། ཆོས་འཁོར་རྣམ་པ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་བསྐོར་བའི་གི་གནས་རེད་དེ་ཡོད་རེད་གསུངས་རེད། ཆོས་འཁོར་རིམ་པ་གསུམ་བསྟན་པས་ནི་སྟོན་པ་དམ་པའི་ཆོས་ཀྱི་འབྱོར་བ་རབ་ཏུ་ལྡན་པ་ཅན་གྱི་རེད་གསུངས་རེད། ང་རང་ཚོ་གི་ད་མདོ་སྡེ་སྣོད་གསུམ་གཅིག་པོ་ཙམ་གྱིས་མ་ཡིན་པར་མགུར་པདྨ་འབྱུང་གནས་ལྟ་བུའི་འཇིག་རྟེན་ལྷོ་རྒྱ་འཛམ་བུ་གླིང་འདི་ལ་རྩ་ནས་གཞན་མེད་པ་ཡིན་ན། དེ་ནས་ཡང་ང་རང་ཚོ་གི་ཅིག་ལོངས་སྐུ་གི་བསྟན་པ་ཆ་ཚང་བ་ཅིག་ཉམས་སུ་བླང་དགོས་བསམ་ན་ཡང་ཁོང་གི་བཀའ་དྲིན་བརྟེན་ནས་བྱུང་བ་རེད་མ་གཏོགས། གཅིག་པུ་གི་མགུར་པདྨ་འབྱུང་གནས་འདྲ་བོ་འཇིག་རྟེན་མི་ཡུལ་འདི་ལ་བྱུང་མེད་ན་ལོངས་སྐུ་བསྟན་པ་ཆ་ཚང་ཅིག་ཡང་ང་རང་ཚོ་ལ་བེད་སྤྱོད་པའི་གི་སྐལ་བ་མི་ལྡན་པ་བརྒྱ་ཆ་100་རེད། དེ་ནང་གི་གཅིག་དེ་མགུར་པདྨ་འབྱུང་གནས་ལྟ་བུ་ཅིག་འཇིག་རྟེན་ལྷོ་རྒྱ་འཛམ་བུ་གླིང་འདིར་གཞན་མེད་པ་ཡིན་ན། ང་རང་ཚོ་གི་ཆོས་སྐུ་གི་བསྟན་པ་ཆ་ཚང་བ་ཅིག་ཡོད་ད་ཉམས་སུ་ལེན་དགོས་བསམ་ན་ཡང་ལེན་རྒྱུ་མེད་པ་དེ་བརྒྱ་ཆ་100་རེད། དེ་ལྟ་བུ་ཡིན་དུས་ཆོས་སྐུ་བསྟན་པ་ཆ་ཚང་བ་དང་ལོངས་སྐུ་བསྟན་པ་ཆ་ཚང་བ་ཐམས་ཅད་དེ་ནི་མགུར་པདྨ་འབྱུང་གནས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་ནི་མདོ་སྡེ་སྣོད་གསུམ་ཟེར། ད་ལྟ་བཀའ་འགྱུར་རིན་པོ་ཆེ་གི་ཁྲོད་དུ་ལ་དུམ་པ་103་ཟེར་ནས་བཞུགས་འདུག་ཅིག་ཕྱིན། འདི་སོགས་ཐམས་ཅད་ནི་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་ཁོང་གི་བཀའ་དྲིན་བརྟེན་ནས་བྱུང་དགོས་པ་དེ་སོགས་ཐམས་ཅད་ཡིན་དུས། སྟོན་པ་དམ་པའི་ཆོས་ཀྱི་འབྱོར་བ་ཆ་ཚང་བ་ཅན་གྱི་དེ་ཡོད་རྒྱ་རྒྱུ་ཅིག་དེ་འདྲ་ཅིག་རེད་གསུངས་རེད། འབྱོར་བ། དེ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་སོགས་པ་ཐམས་ཅད་ཀྱིས་ཆོས་བསྟན་ཀྱང་བསྟན་པ་ནུབ་ན་ནི་མི་ཕན་པས་སོ། བསྟན་པ་ནུབ་ནས་བསྟན་པའི་གི་གནས་ཚད་ཚང་མ་རྫོགས་ཚར་ནས། དེ་ནས་ཅེས་དཔེར་ན་ང་རང་ཚོ་གི་སངས་རྒྱས་འོད་སྲུང་གི་བསྟན་པ་བྱུང་རེད་ཟེར་བའི་ལོ་རྒྱུས་ཙམ་རེད་མ་གཏོགས། སངས་རྒྱས་འོད་སྲུང་གི་བསྟན་པ་ངོ་མ་དེ་ད་ཉམས་སུ་ལེན་རྒྱུ་དེ་ནི་ཆོས་ཀྱི་ཚིག་ཙམ་ཡང་གོ་རྒྱུ་མེད་པ་ནུབ་ཚར་སོང་བ་རེད་བ། དེ་ནུབ་ཚར་བའི་རྗེས་སུ་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་དེ་གསར་དུ་བྱུང་བ་རེད་བ། ད་དེ་ལྟ་བུ་ཅན་གྱི་བཤད་ནི། དེ་ནས་སངས་རྒྱས་ཐམས་ཅད་ཀྱི་བསྟན་པ་དེ་ནུབ་ཚར་སོང་བའི་གི་དུས་སྐབས་འདྲ་བོ་དེ་འདྲའི་ལ་ང་རང་ཚོ་བཤད་སོང་བ་ཡིན་ན་ནི། དེ་ནས་ཆོས་སྒྲུབ་དགོས་བསམ་པ་ཅན་གྱི་ཡོང་རྒྱུ་མ་རེད་དེ། གལ་ཏེ་བྱུང་ན་སྒྲུབ་རྒྱུ་ཅན་གྱི་ཆོས་ཁོ་རང་ནུབ་ཚར་རྩ་མེད་བཏང་དང་རེད་ཚར་དུས་སྒྲུབ་རྒྱུ་ཅི་ཡང་མ་རེད་བ་གསུངས་རེད། མི་ཕན་པ་ལས། ད་ལྟ་བསྟན་པའི་གི་གནས་ཚད་མ་རྫོགས་པའི་གི་དུས་ཀྱི་ཡིན་དུས་ང་རང་ཚོ་གི་དུས་ཀྱི་འབྱོར་བ་དང་ལྡན་པ་ཅན་གྱི་རེད་གསུངས་པ་རེད། དེ་ནས་གསུམ་པ་ནི་བསྟན་པ་གནས་ཀྱང་དེ་ལ་མ་ཞུགས་ན་ནི་མི་ཕན་པ་ལས་ནི། བསྟན་པའི་སྒོར་ཞུགས་པས་ན་རང་གི་སྐལ་བའི་གི་འབྱོར་བ་དང་ལྡན་པ་ཅན་གྱི་རེད་གསུངས་རེད། ད་ཅི་ད་ལྟ་ལྷོ་རྒྱ་འཛམ་བུ་གླིང་འདི་ཐོག་ལྟོས་ཤོག་པ་འདི་ཅིག་ཤར་ཕྱོགས་ཀྱི་རྒྱལ་ཁབ་ཐམས་ཅད་དང་ནུབ་ཕྱོགས་པའི་གི་རྒྱལ་ཁབ་ཐམས་ཅད་དེ་སོགས་ཐམས་ཅད་ལ་ཕར་ཚུར་ལྟོས་དུས་ཡང་དེ་སངས་རྒྱས་ཞལ་མྱོང་ས་དང་མི་མྱོང་ས་གི་ཁྱད་པར་ག་ཚོད་འདུག་སངས་རྒྱས་ཀྱི་བསྟན་པ་ཡོད་ས་དང་མེད་ས་གི་ཁྱད་པར་ག་འདྲ་འདུག་ཆོས་འཁོར་བསྐོར་མྱོང་བའི་གི་འགྲོ་བ་དང་མ་མྱོང་བའི་གི་འགྲོ་བ་དེ་སོགས་ཐམས་ཅད་ག་འདྲ་འདུག་ད་དེ་སོགས་ཐམས་ཅད་དེ་བསམ་བློ་གཏོང་དགོས་པ་ཡིན་ན་ཅིག་སྤུ་གུ་བྱིས་པ་ཆུང་ཆུང་ཙམ་ནས་བྱས་ནས་ཨ་མ་དང་མ་ཎི་མཉམ་ཤེས་གསུངས་པའི་གི་ཁྱད་ཆོས་ཡིན་གསུངས། སྟོན་པ་ནང་བཞིན་གྱི་དངོས་གནས་དྲང་གནས། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་སྐྱེས་དགོས་པའི་གི་སྐྱེས་ཕོ་མོའི་གི་འགྲོ་བ་སུ་ཡིན་ན་ཡང་གཞན་དང་མི་འདྲ་བའི་གི་ཁྱད་ཆོས་ལྷན་སྐྱེས་སུ་ཚུལ་དུ་ཡོད་བཞག་པ་ཅན་གྱི་དེ་དད་པ་བློ་ཡི་ས་བོན་ཟེར་ཡ་དེ་ཡོད་བཞག་པ་འདྲ་པོ་ཅན་འདུག་དེ་ནུབ་ཕྱོགས་པའི་རྒྱལ་ཁབ་ཐམས་ཅད་ཚན་རིག་དང་རིག་པ་མགོ་དྲང་གི་བྱེད་དགོས་ན་དེ་འཛམ་བུ་གླིང་ལྷོ་རྒྱ་འཛམ་བུ་གླིང་འདིའི་སྟེང་དུ་ལ་ད་གོང་དུ་མགོ་དྲང་ཤོས་རེད། ཤེས་རབ་ཡེ་ཤེས་དང་མི་ཤེས་དེ་ཤེས་རབ་ཤེས་བྱ་ཐམས་ཅད་ནི་ཧ་ཅང་གི་ཟབ་པ་དང་རྒྱ་ཆེ་ས་གི་གནད་འགག་ཅིག་རེད་དེ། དམ་པའི་ཆོས་ཀྱི་སྣང་བ་ལ་གཅིག་ཐུག་ཚར་སོང་ན་ནི་དེ། དཔལ་སྤྲུལ་རིན་པོ་ཆེ་ཁ་སང་གསུངས་པ་ནང་གི་ཁྱོད་ཀྱི་མ་ཎི་ཚིག་གཅིག་འདོན་ཤོག་དང་ཁྱོད་ད་ལྟ་སངས་རྒྱས་འགྲོ་ཟེར་ན་སྡུག་དགོས་གི་དགོས་འདུག་མི་གཅིག་གི་རིགས་ཅན་རེད། ཁྱོད་ད་ལྟ་དེ་ཚར་མ་ཎི་ཚར་གཅིག་མ་འདོན་ཁྱོད་སྐད་བཅད་དགའ་གི་ཟེར་ན་སྡུག་དགོས་གི་དགོས་འདུག་རྒྱུ་ཅན་རེད་མ་གཏོགས་དེ་དུད་འགྲོའི་ངང་ཚུལ་ལྟ་བུ་མ་གཏོགས་མེད་པ། ད་ལྟ་ང་རང་ཚོ་གི་ཅིག་འཇིག་རྟེན་འཛམ་བུ་གླིང་དེ་ཤེད་པོ་ནི་མཐོ་མ་སོང་ན་ལག་མཐིལ་བལྟས་པ་ནང་གི་ཤེས་འདུག་རྒྱུ་ཅན་དེ་ཡིན་དུས་དེ་དེ་ལྟ་བུ་ཅན་གྱི་ཁྱད་པར་ཡོད་པ་རེད་བ་བསམ་རེད། བསྟན་པའི་གི་སྒོ་ལ་མ་ཞུགས་ན་ནི་ཁོ་ཅིག་སངས་རྒྱས་བསྟན་པའི་གི་ཞིང་ཁམས་ལ་བཤད་དེ་ཡོད། སངས་རྒྱས་བསྟན་པ་གནས་པའི་གི་དུས་སྐབས་ཅིག་ཏུ་འཁེལ་བ་ཡིན་ན་ཡང་ཕན་ཐོགས་གི་མ་རེད་བ་གསུངས་རེད། དེ་ནས་སངས་རྒྱས་བསྟན་པའི་གི་རྗེས་སུ་ཞུགས་ཀྱང་གསུངས་རེད། ཞུགས་སུ་ཟིན་ཀྱང་དེ་ནས་མཐུན་པའི་རྐྱེན་དགེ་བའི་བཤེས་གཉེན་གྱིས་ནི་མ་ཟིན་ན་ནི་ཆོས་ཀྱི་དེ་ཉིད་མི་ཤེས་པས་ན། དེ་ནས་དེས་ཟིན་པ་ལྷག་པའི་གི་ཐུགས་རྗེས་འབྱོར་བ་སྟེ་གསུངས་རེད། ད་འབྱོར་བ་ལྔ་པ་འདྲ་པོ་དེ་ཀྱི་སངས་རྒྱས་བསྟན་པ་གི་གནས་ཚད་ཡང་མ་རྫོགས། དེ་གི་སྒོ་ལ་ཡང་ཞུགས། ད་སྒོ་ལ་ཞུགས་དགོས་ཀྱི་རེད་གསུངས། ད་སྒོ་ལ་ཞུགས་པ་ཙམ་གྱིས་ཡང་ཕན་ཐོགས་ཀྱི་མ་རེད། ཀྱི་དངོས་གནས་རང་རྒྱུད་རྗེས་སུ་འཛིན་པ་བྱེད་པའི་གི་ཐུགས་སྙིང་རྗེ་ཡེ་ཤེས་དང་ལྡན་པ་ཅན་གྱི་ཐུགས་རྗེ་ཅན་དང་ལྡན་པའི་གི་བླ་མ་དགེ་བའི་བཤེས་གཉེན་ཅིག་གི་རྗེས་སུ་འཛིན་རོགས་བྱེད་དགོས་ཀྱི་རེད་མ་གཏོགས། བླ་མ་དགེ་བའི་བཤེས་གཉེན་ཅིག་དང་མ་འཕྲད་དེ་གི་རྗེས་སུ་ཡོངས་སུ་མ་འཛིན་ན་ནི་བསྟན་པ་དམ་པའི་ཆོས་ཀྱི་སྣང་བ་དེ་དག་ཐམས་ཅད་དུ་སྟེ། ཀྱི་ས་བཅུ་དང་ལམ་ལྔ་ལ་སོགས་པའི་གི་བྱང་ཆུབ་སྒྲུབ་པའི་གི་ལམ་གྱི་རིམ་པ་ཐམས་ཅད་དེ་ཇི་ལྟ་བ་ལམ་སྒོམ་པ་འབྲས་བུ་མངོན་དུ་བྱེད་ཚུལ་སོགས་ཆ་ཚང་བ་ཅན་གྱི་དེ་ནི་ཤེས་མཁན་སུ་ཡང་ཡོད་མ་རེད་བ་གསུངས་རེད། རང་སྟོབས་ཀྱིས་ནི་ཤེས་ཐུབ་ཀྱི་མ་རེད། དེ་གཞན་སྟོབས་ཅིག་གི་ཐུགས་རྗེ་ཞིང་བཀའ་དྲིན་ལ་བརྟེན་དགོས་པ་ཚ་ནས་བཟུང་སྟེ་བླ་མ་དགེ་བའི་བཤེས་གཉེན་ཅིག་ལ་འཚོལ་དགོས་ཀྱི་རེད། དེ་གི་གཞན་སྟོབས་ཀྱི་དགེ་བའི་བཤེས་གཉེན་དེ་གིས་མ་ཟིན་ན་ནི་དེ་བྱང་ཆུབ། འོ་རང་ཉིད་བྱང་ཆུབ་ལམ་ལ་འགྲོ་དགོས་བསམ་ནས་འགྲོ་བའི་གི་མིག་མི་ལྡན་པ་དང་རྐང་པ་མི་ལྡན་པ་དང་སྐྱིད་པ་རེད་ཚར་བ་ཡིན་དུས་ཡུལ་དེ་ལ་བགྲོད་ཐབས་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། རིག་པ་དང་ནི་རྐང་པ་ལྡན། རིག་པ་དང་ལྡན་པ་ཞ་སུ་ལྡན་པ་གསུངས་པ་ནང་བཞིན་ཅན་གྱི་འགྲོ་བྱེད་ཀྱི་འདུག་བྱེད་ཀྱི་རྐང་པ་མེད་པ་ལྟ་བུ་དང་ལྟ་བྱེད་ཀྱི་མིག་མེད་པའི་གི་ལོང་བ་ལྟ་བུ་ཅན་གྱི་ཡིན་དུས་བགྲོད་པའི་གི་ཡུལ་ལ་འགྲོ་འདོད་ཀྱི་རྟོག་པ་ཡོད་ཀྱང་སླེབས་པའི་གི་དུས་མེད་པ་དེ་དང་མཚུངས་པ་ཅན་གྱི་རེད་གསུངས་རེད། དེ་ལྟ་བུ་ཡིན་དུས་དགེ་བའི་བཤེས་གཉེན་གྱི་ཐུགས་རྗེ་བཀའ་དྲིན་བྱས་ནས་ཡོངས་སུ་ཟིན་པའི་གི་འདི་ཡིན་དུས། དེ་ནི་ལྷག་པའི་ལྷ་ཡི་ཐུགས་རྗེ་གི་འབྱོར་བ་དང་ལྡན་པ་དེ་དེ་ལྟ་བུའི་གི་འབྱོར་བ་ལྔ་དེ་ནི་གཞན་འབྱོར་རྣམ་པ་ལྔ་ཟེར་ནས་དེ་གསུང་གི་ཡོད་རེད་གསུངས་རེད། ཐུགས་རྗེ་གི་འབྱོར་བ་སྟེ། ལྔ་པོ་འདི་ནི་གཞན་རྐྱེན་ལ་ནི་བརྟེན་ནས་ཚང་དགོས་པས་ན་གཞན་འབྱོར་ལྔ་ཞེས་བྱ་ལ་གསུངས་ཏེ། རང་གི་ལུས་རྟེན་འདིའི་སྟེང་དུ་ཚང་དགོས་པའི་སྐད་ཆ་ཅི་མ་རེད། རང་གི་ལུས་རྟེན་འདི་ལ་གཞན་པའི་གི་རང་སྐྱེ་ས་བྱེད་པའི་ཡུལ་དེ་རྐྱེན་ཡིན། ཡུལ་དུས་རྐྱེན་དེ་འདྲའི་གཅིག་གི་སྒོ་ནས་ཚང་དགོས་རྒྱུ་ཅིག་ཡིན་བསྡད་པའི་ཆ་ནས་དེ་ནི་གཞན་འབྱོར་ལྔ་ཟེར་གྱི་ཡོད་རེད་གསུངས་པ་རེད། དེ་ལྟ་བུའི་ད་རང་འབྱོར་རང་ངོས་ལ་ཚང་དགོས་པའི་འབྱོར་བ་རྣམ་པ་ལྔ། གཞན་ཡུལ་དུས་གཉིས་ཀྱི་ངོས་ནས་ཚང་དགོས་རྒྱུ་ཅན་གྱི་དེ་ནི་འབྱོར་བ་རྣམ་པ་ལྔ་སྟེ། དེ་གཉིས་དེ་བསྡོམས་བྱས་ན་དེ་ནི་འབྱོར་བ་10་གསུང་རྒྱུ་ཅན་ཏེ། ད་དལ་འབྱོར་18་གསུང་རྒྱུ་ཅན་དེ་ལ་དལ་བ་བརྒྱད་དང་འབྱོར་བ་10་གསུང་རྒྱུ་ཅན་གྱི་དོན་དག་དེ་རེད་གསུངས་རེད། དེ་ཡང་སྲིད་པ་ནི། ཆགས་གནས་འཇིག་སྟོང་ཞི་བས་གསུངས། ད་དེ་ནས་མར་ཡང་གསལ་བཤད་བྱས་ནས་དེ་ལ་རྒྱས་པ་ཅིག་བཤད་ཡོང་དགོས་རེད། སྤྱིར་བཏང་གི་ད་སྲིད་པ་འདི་དག་ཐམས་ཅད་ཡར་ཆགས་པའི་གི་བསྐལ་པ་དང་། ཆགས་ཚར་བའི་གི་རྗེས་སུ་གནས་པའི་གི་བསྐལ་པ་དང་། གནས་ཚད་རྫོགས་ཚར་བའི་གི་རྗེས་སུ་ཡང་མར་འཇིག་པའི་གི་བསྐལ་པ་དང་། འཇིག་ཚར་ནས་ཡང་བསྐལ་པ་ཐམས་ཅད་སྟོང་པའི་གི་བསྐལ་པ་སྟེ། ཆགས་གནས་འཇིག་སྟོང་རྣམ་པ་བཞི་པོ་གི་ཡུན་ལ་ཡང་དེ་ནས་བསྐལ་པ་ཟེར་ནས་གྲགས་གི་རེད་གསུངས་རེད། ད་ཐོག་མ་གཅིག་ཁམས་གསུམ་གི་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་དེའི་ནང་ནས་ཀྱི་འདོད་ཁམས་པ་ལྟ་བུ་འདི་སོགས་ཐམས་ཅད་ཚང་མ་ཡར་གྱི་ཆགས་པའི་གི་དུས་སྐབས། ཆགས་ནས་གནས་པའི་གི་དུས་སྐབས། གནས་ནས་མར་འཇིག་པའི་གི་དུས་སྐབས། འཇིག་ནས་སྟོང་ཚར་བའི་གི་བསྐལ་པ་རྣམ་པ་བཞི་དང་ལྡན་པའི་དེ་འདྲའི་དུས་ཚོད་ཅིག་ལ་དེ་ནི་བསྐལ་པ་བསྐལ་པ་ཟེར་ནས་དེ་ནི་གྲགས་གི་ཡོད་རེད་གསུངས་རེད། ཆགས་གནས་འཇིག་སྟོང་བཞི་དེ་གི་དུས་ཚོད་དེ་ལ་དུས་ཡུན་བཅས་ལ་བསྐལ་པ། དེ་གྲགས་པ་ལས་དེ་ནི་རྫོགས་པའི་སངས་རྒྱས་འཇིག་རྟེན་དུ་བྱོན་ན་སྒྲོན་མེའི་བསྐལ་པ་དུ་ཐུག་འགྲོ་གི་ཡོད་རེད་གསུངས་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་དང་དེས་ཆོས་བསྟན་པ་དང་དེ་ཆོས་བསྟན་པའི་གི་གནས་ཚད་མ་རྫོགས་པར་བསྟན་པ་ཡོངས་སུ་གནས་པ་དེ་འདྲའི་དུས་སྐབས་ཅིག་ལ་ད་སྒྲོན་མེའི་བསྐལ་པ་ཟེར་ནས་ཀྱི་ས་གཞི་ངོ་མ་འདྲ་བོ་དེ་ནི་བྱང་ཆུབ་ཐར་པ་དང་བྱང་ཆུབ་སྒྲུབ་པའི་གི་ལམ། གཞི་དང་ལམ་དང་འབྲས་བུ་ཐམས་ཅད་བསྟན་ཏེ་གསལ་པོ་བྱས་ནས་བསྟན་བཞིན་གྱུར་པའི་གི་དམ་པའི་ཆོས་ཀྱི་སྒྲོན་མེ་ལྡན་པ་ཡིན་དུས་ཙམ་པ་ནི་སྒྲོན་མེའི་བསྐལ་པ་ཟེར་ནས་བསྟན་གྱི་ཡོད་རེད་གསུངས་རེད། དེ་སངས་རྒྱས་མ་བྱོན་པའི་གི་བསྐལ་པ་ལ་ནི་དེ་ནི་ཐར་པ་བྱང་ཆུབ་སྒྲུབ་པ་ཞེས་པ་དང་ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱུ་འབྲས་གཉིས་པོ་སྤོང་བ་ཞེས་པའི་གི་ལམ་དང་ཐབས་དང་དེ་སོགས་ཐམས་ཅད་བསྟན་ནས་དེ་ནི་བསྟན་བཞིན་གྱུར་པའི་གི་བླང་དོར་གཉིས་པོ་བསྟན་བཞིན་གྱུར་པའི་དམ་པའི་ཆོས་ཀྱི་སྒྲོན་མེ་མེད་པའི་རྒྱུ་མཚན་གྱིས་དེ་ནི་མུན་པའི་བསྐལ་པ་ཞེས་ནས་གྲགས་པ་རེད་གསུངས་རེད། གྲགས་པ་ལས། སྔོན་འདས་པའི་གི་དུས་སུ་གསུངས་རེད། ང་རང་ཚོ་གི་དུས་སྐབས་འདི་གི་སྔོན་གྱི་བསྐལ་པ་རྣམས་ཀྱི་དུས་སུ་ལ་བསམ་མནོ་གཏོང་དགོས་པ་ཡིན་ན་བསྐལ་པ་ཆེན་པོ་མངོན་པར་དགའ་བ་ཞེས་པ་དེ་ལ། བསྐལ་པ་བཟང་པོའི་གི་དུས་སྐབས་དང་སྒྲོན་མེའི་བསྐལ་པ་གཅིག་རེད། སྒྲོན་མེའི་བསྐལ་པ་དེའི་གི་དུས་སུ་ལ། རྒྱས་33000་བྱོན་གི་ཡོད་རེད་གསུངས། བྱོན་པའི་གི་ལོ་རྒྱུས་ཡོད་རེད་གསུངས་པ་ཅན་རེད། 33000། ད་བསྐལ་པ་དེ་གི་ནང་ལོགས་ལ་སྒྲོན་མེའི་བསྐལ་པ་དེ་གི་དེ་གི་དུས་སྐབས་དེ་ན་ལ་དེ་ནི་སངས་རྒྱས་33000་བྱོན་པ་རེད་གསུངས་པ་རེད། ད་སངས་རྒྱས་གསུམ་པ་སངས་རྒྱས་33000་མ་གཏོགས་གྱུར་པའི་སངས་རྒྱས་ཀྱི་རྟོགས་པ་གཞན་དག་རྩ་ནས་བསྐལ་པ་དེའི་ནང་ལ་བྱུང་མ་ཆོག་པ་དང་མ་བྱུང་བའི་ཁྱབ་པ་ཟེར་ནས་དེ་འདྲའི་བཤད་གི་ཡོད་མ་རེད། ད་ཡང་ང་རང་ཚོ་གི་དཔེ་ཆ་གོ་བ་གསར་པ་ཐམས་ཅད་ཀྱིས། ད་བསྐལ་པ་གཅིག་གི་ནང་ལ་སངས་རྒྱས་33000་ཙམ་མ་གཏོགས་ནི་སངས་རྒྱས་ཆོག་གི་ཡོད་ས་མ་རེད། དེ་གི་གོ་སྐབས་ཡོད་མཁན་དང་སྐུ་ཅག་སྟོན་པ་ཐམས་ཅད་ནི་ཁོ་རང་ཚོ་གི་ལེན་ཚར། ང་ཚོ་ལ་གོ་སྐབས་མི་འདུག་བསམ་པ་དེའི་སྐད་ཆ་བཤད་གི་ཡོད་མ་རེད། སངས་རྒྱས་མཆོག་གི་སྤྲུལ་སྐུ་ཟེར་བཤད་གི་ཡོད་རེད། སངས་རྒྱས་མཆོག་གི་སྤྲུལ་སྐུ་གི་སྟོན་པ་མཆོག་གི་སྤྲུལ་སྐུ་གི་སྐུ་བཞེངས་དགོས་རྒྱུ་ཅན་དེ་33000་ཞིག་བྱུང་བ་རེད་ཟེར། སྟོན་པ་མཆོག་གི་སྤྲུལ་སྐུ་ཆ་བྱད་ཅན་དུ་བཞེངས་དགོས་རྒྱུ་དེ་དེ་མཛད་པ་12་ཀྱི་ཚུལ་བསྟན་ནས་བཞེངས་དགོས་རྒྱུ་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་དེར་ཟེར་གི་ཡོད་རེད་མ་གཏོགས། སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་མཛད་པ་ལྟ་བུ་མ་ཡིན། སེམས་རྒྱུད་ཀྱི་རྟོགས་པ་ལ་ནི་སངས་རྒྱས་དངོས་ཀྱི་དེ་ནི་རྟོགས་པ་ཡོད་དགོས་རྒྱུ་ཅིག་དེ་འདྲའི་ཟེར་གི་ཡོད་མ་རེད། དེ་སོགས་ཐམས་ཅད་དུ་ད་མེད་ཚུལ་གྱི་དུས་དང་གྲངས་བགྲང་གི་ན་བགྲང་རྒྱུ་རྩ་ནས་མེད་པ་བྱུང་བ་100%་རེད། རྒྱུ་མཚན་ག་རེ་ཟེར་ན། ཁམས་གསུམ་འཁོར་བའི་མཐའ་ལ་དེ་ནི་ཚད་དང་ངེས་པ་མི་འདུག་བ། རྫོགས་ཡ་མི་འདུག་བ། མཐའ་མི་འདུག་བ། ཁམས་གསུམ་འཁོར་བ་ལ་མཐའ་མེད་པ་ནང་བཞིན་གྱི་ནི་འཁོར་བའི་གི་སྡུག་བསྔལ་ཅན་གྱི་སེམས་ཅན་ལ་མཐའ་ཡོད་མ་རེད། སྡུག་བསྔལ་ཅན་གྱི་སེམས་ཅན་ལ་མཐའ་མེད་དུས་ཙང་སྡུག་བསྔལ་ཅན་གྱི་སེམས་ཅན་སྐྱོབ་བྱེད་གྱུར་པའི་སངས་རྒྱས་ལ་མཐའ་ཡོད་མ་རེད། སྡུག་བསྔལ་ཅན་གྱི་འགྲོ་བ་ག་ཡོད་ལ་སངས་རྒྱས་དེ་ན་ལ་ཕེབས་ཀྱི་རེད། ཕེབས་ཀྱི་སངས་རྒྱས་མེད་སའི་གནས་ཡོད་མ་རེད། དེ་ཡིས་དེ་ཟེར་གྱི་ཡོད་མ་རེད། ཡང་ང་རང་ཚོ་གོ་བ་གསར་པ་ཐམས་ཅད་འཁྲུལ་སྲིད་ཀྱི་རེད། དེ་ཟེར་གྱི་ཡོད་མ་རེད། སངས་རྒྱས་སེམས་ཅན་ག་ཡོད་ལ་སངས་རྒྱས་ཡོད་རེད། དེ་ཡིན་ན་ཡང་། ཐུན་མོང་མིན་པ་མཆོག་གི་སྤྲུལ་སྐུ་གི་ཆ་བྱད་ཅན་གྱི་བྱས་ནས་ཕེབས་དགོས་རྒྱུ་ཅན་དེ་ལ་སྤྲུལ་སྐུ་གཅིག་གི་བསྐལ་པ་བཤད་འདུག་གི་རེད་མ་གཏོགས་འདི་ནས་ལོངས་སྐུ་གི་དེ་གི་བསྐལ་པ་བཤད་གི་ཡོད་མ་རེད། ཆོས་སྐུ་བསྐལ་པ་དང་དུས་བསྐལ་ཡུལ་དུས་གཉིས་དེ་བཤད་གི་ཡོད་མ་རེད། སྤྲུལ་དེ་གི་བསྐལ་པར་བཤད་ཚད་ཐམས་ཅད་དུ་སངས་རྒྱས་མཆོག་གི་སྤྲུལ་སྐུ་གཅིག་གིས་དེ་ནས་ཡུལ་དང་དུས་ཟེར་ནས་དེ་བཤད་འདུག་གི་ཡོད་རེད། དེ་བཤད་འོང་པའི་གནས་སྐབས་ན་དེ་སངས་རྒྱས་ཨེ་ནས་མར་བགྲང་འདུག་གི་གྲངས་ཀ་དང་བགྲང་རྒྱུ་ཅན་དེ་སངས་རྒྱས་མཆོག་གི་སྤྲུལ་སྐུ་ཆ་བྱད་ཀྱི་བསྟན་པ་སྐུ་གསུམ་གི་ནང་ནས་སྤྲུལ་སྐུ་བསྟན་པ། འོ་དེ་འདྲས་ཞིག་ནས་བྱོན་པ་རེད་བསམ་ནས་འོ་དེ་བཤད་གི་ཡོད་རེད། སངས་རྒྱས་33000་བྱོན་ག་འདུག་གསུངས་རེད། བསྐལ་པ་སྒྲོན་མེའི་བསྐལ་པ་དང་པོ་གཅིག་གི་དུས་སྐབས་ལ་དེ་འདྲའི་ལོ་རྒྱུས་ཐམས་ཅད་དེ་ད་སངས་རྒྱས་ཤཱཀྱ་ཐུབ་པ་གང་རིགས་ཀྱི་མདོ་སྡེ་རིན་པོ་ཆེའི་སྐབས་སུ་འདི་སོགས་ཐམས་ཅད་གསུངས་བཞག་ཡོད་རེད། མདོ་སྡེ་བསྐལ་པ་བཟང་པོ་ལ་སོགས་པ་མདོ་སྡེ་བསྐལ་བཟང་གི་ནང་ལ་ཡོད་དེ་རེད་བ། འདི་སོགས་ཐམས་ཅད་ཚེ་དཔལ་སྤྲུལ་རིན་པོ་ཆེ་གིས་འདི་ལ་ཚུར་ཁ་སྤོས་ནས་ཞུས་བཞག་རྒྱུ་ཅན་དེ་རེད། དེའི་འོག་ཏུ་དེ་ནས་ཡང་མུན་པའི་བསྐལ་པ་གཅིག་ཚེས་པ་རེད་གསུངས་རེད། མུན་པའི་བསྐལ་པ་དེ་བསྐལ་པ་ད་ཆགས་གནས་འཇིག་སྟོང་བཞི་པོ་དེ་ཆ་ཚང་བ་རེ་རེ་ལ་བསྐལ་པ་རེ་རེ་བརྩི། དེ་འདྲའི་རེ་རེ་ལ་བསྐལ་པ་རེ་རེ་བརྩི་བའི་གི་བསྐལ་པ་100། བསྐལ་པ་100་ཡི་དུས་ཚོད་ཀྱི་བར་དུ་ལ་ཡང་དེ་མུན་པ་ཁོ་ན་མ་གཏོགས་དམ་པའི་ཆོས་ཀྱི་སྣང་བ།